ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ང་གཉིས་འགན་འཁྱེར་འགྲོ་གི་ཡོད་དེ་རིང་། ད་རིང་ད་ང་གཉིས་འགན་འཁྱེར་ནས་འགྲོ་གི་ཡོད། ངའི་ཨ་ཕོ་ཅན་ད་ནི་མོ་ཊ་བཏང་བསྡད་ཤག་ཨ་ནི་ང་གཉིས་དེ་ཞོགས་པ་བྲེལ་ལ་འགྲོ་ཆེད་དེ་ཞོགས་པ་ཁ་ལག་མགྱོགས་པོ་མགྱོགས་པོ་ཟ། ཨ་ནི་མར་ཐོན་ནས་སླེབས་ཡིན་པ། ཨ་ནི་ད་ལྟ་ལམ་ཁ་ལ་འགྲོ་བསྡད་ཡོད། ཨ་ནི་ད་ད་རིང་སྲིད་སྐྱོང་དང་སྤྱི་འཐུས་བླུག་ཡས་དུས་ཚོད་རེད་བ། འོན་ཏེ་ང་ཚོ་སྦེང་ལོར་འགྲོ་ཆ་བཞག་ན་ད་ལྟ་བོད་པ་ཅིག་ཡུ་ཐ་ཧོས་ཊེལ་ཡོད། སློབ་གྲྭ་ཕྲུ་གུ་བསྡད་ས་ཀོ་ལེཇ་ཕྲུ་གུ་འོན་དེ་ལ་འགྲོ་གི་ཡོད། འོན་དེ་རེད་ཤག་ད་ལྟ་ལམ་ཁ་ལ་འགྲོ་དང་འགྲོ་བཞིན་པ་ཡིན། ད་རིང་ང་ཚོ་ཆུ་ཚོད་ད་ལྟ་10་པ་ཏག་ཏག་ལ་ཐོན་ཡིན། ཨ་ནི་ཊ་རེ་ཕིག་ནི་མེད་རྒྱུ་འགྲོ་སྟེ། ད་རིང་ལམ་ཁ་སྟོང་པ་འགྲོ་སྟེ། ད་ལྷོད་ལྷོད་རེད་དོ། རེད་འདུག་ར་བུ། དེ་རིང་སྟོང་པ་རེད་ཤག་གང་ཞིག་ནམ་རྒྱུན་དེ་རིང་གཟའ་ཉི་མ་ཡིན་ན་དེ་ཅིག་ཊ་རེ་ཕིག་མང་པོ་སླེབས་ཡོད་ད། དེ་རིང་མི་འདུག་ལྷོད་ལྷོད་རེད་དོ། ཁ་ཅིག་ན་པུ་ལིས་ཚང་མ་བྲོས་འགྲོ་ཡིན་ན། ཡིན་རྒྱུ་རེད། འདི་ད་རིང་ལྷོད་ལྷོད་རེད་ཤག་ལམ་ཁ་ཚང་མ་སྟོང་པ་རེད་ཤག་ད་ང་གཉིས་འགྲོ་བསྡད་ཡོད་ལམ་ཁ་ལ། We got a lot of traffic usually over here. But ད་ལྟ་སྦེང་ལོར་ཊ་རེ་ཕིག་ཡོད་པའི་སྒང་ལ་ད་ལྟ་ཟུར་ལ་ཅིག་མང་པོ་ལའིན་བཏང་དང་འོང་དུས་གང་ཚོད་འདི་རེད། ད་ང་ཚོ་ཨེམ་བུ་ལེན་སི་དང་BMTC་བྷ་སི་འགྲོ་ས་ཡོད། སི་ཊི་བྷ་སི་ཡར་མར་འགྲོ་ས། འོན་འདི་རང་རེད་ད། ལམ་ཁ་དང་པོ་ཆུང་ཆུང་ཡོད། འདི་སྒང་ལ་ཆུང་རུ་བཏང་སོང་། ཕྱེད་ཀ་བྷ་སི་དང་ཨེམ་བུ་ལེན་སི་ལ་སྤྲད། ཊ་རེ་ཕིག་ཡོད་ས་གཙོ་བོ་དེ་ཚོ་ད་འོན་འདི་དེ་ད་ཨེ་འདི་འགྲོ་ཡོད། ལམ་ཁ་ཨེམ་བུ་ལེན་སི་ཁ་ཅིག་ལམ་ཁ་ལོགས་ཀར་དེ་ཟུར་ལ་ཨེ་འདི་འགྲོ་རྒྱབ་ཏུ་ཐིག་འགྲོ་ཤོག་འདིར། ཡག་པོ་འདུག་ཡང་འདི་དངོས་གནས་ཨེ་མར་ཇེན་སི་དེ་ཚོ་ལ་ད་དཔེ་ཡག་པོ་ཕན་ཐོགས་ས་རེད། དེ་ནས་ཟུར་དེ་ལ་ཊ་རེ་ཕིག་དཔེ་ཤུགས་ཆེན་པོ་ཆགས་ཚར། ད་ལྟ་ད་མི་ལས་ཁུངས་གང་ཚ་འགྲོ་ནང་ནས་ལས་ཀ་བྱེད་དུས་ར་འདི་གི་ད་ལྟ་ཞེ་དྲག་ཡོད་མ་རེད། སོ་སོ་སྒེར་ཁ་ཅིག་མ་གཏོགས། རྣམ་པ་ཚོ་དེང་སང་ང་ཚོ་སྦེང་ལོར་ལ་ཀེ་སི་མང་པོ་སླེབས་ཡོད་རེད། ཨ་ནི་སྦེང་ལོར་ལ་ཡོད་རྒྱུ་མི་དེ་ཚང་མ་ཡིན་ན་ཕྱི་ལོགས་ལ་ག་དུས་འགྲོ་ན་ཁ་དཀྲིས་གོན་ཡ་བྱེད། ཨ་ནི་གཟབ་བྱེད་བྱེད། མི་མང་པོ་འཛོམས་ས་ལ་མ་འགྲོ་ཡ་བྱེད། ཨོ་ཅེ་སོ་སོ་སོ་ལྕགས་པོ་ཅིག་ལྕགས་པོ་ཅིག་ལྕགས་པོ་ཅིག་ལྕགས་པོ་ལྕགས་པོ་ཅིག་བར་ད་ད། ཡིན་ན་ཡིན་ནམ་ཡང་ཁ་དཀྲིས་དྲན་པ་བརྗེད་ཡ་མ་རེད་ད། ཁ་དཀྲིས། ཁ་དཀྲིས་དྲན་པ་བརྗེད་ན་དཔེ་རྩ་རེད་ད། དམག་རྒྱག་ག་འགྲོ་སྐབས་སུ་ནི་མེ་མདའ་མ་ཁྱེར་གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་རེད་ད། ཨ་མདོ། ངས་ད་རིང་མིག་ཤེལ་ཁྱེར་ནས་སླེབས་ཡིན་པ། ཆ་ར་རེ་གང་ནས། ཆ་ར་རེ་གང་ཁ་ཅིག་མིག་ཤེལ་དེ་ཁྱེར་ནས་སླེབས་ཡིན་ཡོད། ཨ་ནི་ཡང་མིག་ཤེལ་དེ། མཱ་སི་གོན་དགོས་ར་ཡ་དུ་བ་གཏོང་གི་འདུག་སྙིང་རྗེ། ཨ་ནི་ང་ཤི་ནས་ཚོར་ཐུབ་ད་མིག་ཤེལ་གོན་མཁན་ཚོ་གི་དཀའ་ངལ་བརྗོད་ར་སྙིང་རྗེ། མཱ་སི་ཁ་མི་འདུག་ང་། མཱ་སི་གོན་མཁན་མ་འཕྲོད་ཡིན་མ་རེད་ད། མཱ་སི་གོན་ནས་མིག་ཤེལ་གོན་མཁན་ལ་དཀའ་ངལ་ག་ཚོད་འཕྲད་ཡོད་མེད་ངས་ད་རིང་ཚོར་ཐུབ་སོང་ཚང་མ་ལོ། ད་ལྟ་ཁྱབ་བསྒྲགས་རེད་ག་རེད་ད། ཁྱབ་བསྒྲགས་མ་རེད། ངེད་ཀྱི་རང་ལ་ཉམས་མྱོང་། སྐྱིད་སྡུག་མཉམ་གཤིབ། སྐྱིད་སྡུག་ནས་ཕར་ཤེར་བྱེད་རེད། ཨ་ཕ་ང་གཉིས་ད་ལྟ་ཨོ་ཊོ་ནང་འགྲོ་དེ་ཡིན། ང་གཉིས་མོ་ཊ་ཡ་ཕོ་རམ་ནང་ལོགས་པག་ཅིག་ཕ་ཡུ་ཐ་སི་ལམ་ཁ་དེ་ནས་མར་ཡར་འཛུལ་དང་མར་འཛུལ་དུ་འདུག་ཡ། མོ་ཊ་འདི་བཞག་ས་འདི་དཔེ་ལྕགས་སྲིན་པོ་འདུག་འདི། ང་གཉིས་ཕོ་རམ་ནང་མོ་ཊ་པག་བྱས་ད་ལྟ་ལས་སླ་པོ་བྱས་ཨོ་ཊོ་ཁྱེར་ཉེ་བོ་རང་ནི་ཕར་འགྲོ་བཞག་ཡོད། ན་ཡ་ཨོ་ཊོ་རླུང་སེར་པོ་འདི་ཡང་ཉོམ་དེ་ཡོད། ཨོ་ད་དེ་ད་ད་དེ་ནས་ཡོང་གི་རེད། སྲིད་སྐྱོང་འོས་སྒམ་དང་སྤྱི་འཐུས་འོས་སྒམ། དེ་ནས་Tibetan Youth Hostel ལབ་ན་དེ་འདྲ་འགྲོ་རྒྱུ་རེད་ད། མོ་ཝ་ཙབ་ལས་བྱོས་ལམ་སང་ཡོད་ཆགས་པོ། ད་ང་ཚོ་ཀོ་ར་མ་ང་ལ་སྐོར་ར་འགྲོ་རྒྱུ་དེ་ཡོད། མ་ལི་ཀུམ་ས་ལམ། མ་ལི་ཀུམ་ས་ལམ། ས་ལམ་མ་ལི་ཀུམ། ཨ་ནི་ཊི་བེཊ་མོལ་ཅིག་འགྲོ། དེའི་ཐོག་ཁ་ཟ་ཁང་ཅིག་ནང་ཁ་ལག་ཟ། ད་ལྟ་ཆུ་གྲང་མོ་ཁ་ཤས་ཀོ་ཧྥི་ཁ་ཤས་བཏུང་ནས་སླེབས་ཚར་ཟིན། སྨུད་ལ་འགྲོ་ཡིན་པ། ལྷོད་ལྷོད་བྱས་ནས་ཁ་བརྡར་བྱས་ནས་ད་འགྲོ་བསྡད་ཤག་ང་ཚོ། ད་ང་གཉིས་ཉིན་མོ་ཁ་ལག་ཟ་ཚར། ཀོ་ར་མ་ང་ལ་འདི་ནང་ཁྱེར་འགྲོ་དེ། ཨ་མ། ཉི་མ་ཚ་རིང་པོ་ཅིག་ད། ཉི་མ་ཡོད་ཚོགས་འདུག་ད་ང་གཉིས་ད་ལྟ་ཡར་གོམ་པ་ཡར་འགྲོ་དེ་ཡོད། ཁ་ལག་ཉིན་གུང་ལ་ཟ་ཚར་སོང་། ང་ཚོ་རོགས་པ་མང་པོ་ཞིག་ཐུག་སོང་། ཁ་བརྡར། ཁ་ལག་ཡིན་སྐོར་དེ་རིང་ད་ཡོད་རུང་། ང་ཚོ་ཡོ་ག་རི་ནེ་ཤི་ཡ་ལ་ད་ལྟ་ཊི་བེཊ་མོལ་ཐོག་ཁ་ལ་ཟ་ཁང་ཞིག་འདུག་ དེ་འགྲོ་ཡིན་པ། ཁ་ལག་ལབ་ན་ཨེ་འདྲས་འགྲོ་རེད་ཤག་ཨ་ནི་ཡོད་སྒུག་སྒུག་ཏུ་ཨ་མ། དུས་ཚོད་ད་ཡོད་ས་སི་དྲང་པོ་བྱས་ན། ཁ་ལག་དེ་འདྲས་འགྲོ་རེད་ཞུ་ཞུ་ད་ཁྱི་མི་འདུག་ཨ་ནི་ད་ད་ལྟ་ཡ་ཕོ་རམ་ལ་ཅིག་འགྲོ་བསྡད་ཡོད། ཨ་པོ་ལ་གིཕ་ཅིག་ཉོས་རེད། ཨ་པོ་རེད། ཉོས་རེད་མ་རེད། ང་ཉོས་རེད། དེ་རིང་དེ་རིང་ཅིག་ལྟ་དགོས་ར། ཡང་པའི་སྣ་ཞིག་ཉོ་བཞག་ད་ད་རིང་གོ་ནས་ཅིག་ལྟ། ཨ་ནི་ཨ་པོ་ཁོ་ར་ཌི་སའིཌ་བྱས་རེད། ཨ་ནི་ད་ལྟ་གོམ་པ་རྒྱག་ནས་ཕོ་རམ་མོལ་སྡོད་དེ་ང་ཚོ་རོགས་པ་ཚང་མ་ཕར་འགྲོ་ཚར། སི་པར་ཅིག་ད་ཡིན་སི་པར། ཨ་ནི་འོ་མཉམ་དུ་དྲན་པ་འཇུ་ཤི་ཀེ། ཨ་ནི་དེ་འོ་བླུགས་ཚར་ཡིན་དེ། ཁ་ཡིན་ད། ཝའོ། འོ་བླུགས་ཚར། གཟའ་ཉི་མ་རེད་ད་ད་ལྟ། སྐོར་མང་ལ་ལམ་ཁ་སྟོང་པ་འགྲོ་རེད་ལྷོད་ལྷོད་བྱེད་འགྲོ་དེ། མཱས་ཏིས་མ་ཕུད་ད། ཏིས་མ། སྙིང་རྗེ་མོ་འགྲོ་འདུག་ད་ཡང་། སའིཌ་ལོ་ད། ད་ཚུར་ཐོན་ད་ཚུར་ཚུར་སའིཌ་ལོ་ད། བྱས་ཡིན་དེ། མིག་ཤེལ་དེ་ནོར་བུ་དེ་ལྟ་རུ་ནང་ཁོ་དེ་ཉོས་ཡིན་ལོ། བུ། ག་ཅེ་ས་ཅ་ལག་ར་མ་ཟེར་ད་རིང་། ཁོ་ཚོ་ལ་ཡར་བཀའ་དེ་དེ་མར་བཀའ་དེ་དེ་ཨོ་ཕར་ཡོད་ལ་ཁ་ཤས་ནི་ཁོ་ཏིས་ལྕགས་ས་ཡ། ད་ལྟ་མོ་ལྕགས་ཁོ་ར་མིན་ད། ལྕགས་ཨ་ཁོ་ད་དེ་རིང་ད་དེ་ལྕགས་རོ་ཁོར་ཅི་ཡིན་ད། ལྕགས་ས་ཡ་ད། ཅི་ཅེམ་ད་མ་རེད། རེད་རེད་རེད། ད་ཅི་ལ་ཉོས་རེད། ཁོ་མིག་ཤེལ་ཞིག་དགོས་འདུག་ས་དེ། ཨ་མ། ཚིག་སོང་ཨ་ནི། ཉི་མ་ཡི། ཚ་བ་ཡི་ད་ད་ན་མ་སྤུན་འདི་ར་ལྷོད་ལྷོད་འགྲོ་སྟངས་མ། དེ་རྗེས། ཝའོ། ཉི་མ་ཡག་པོ་འགྲོ་སེ། ཉི་མ་ཡག་པོ་འགྲོ་དེ་ད། ལྷོད་ལྷོད་བྱུང་ཟེར་ར། ལྷོད་ལྷོད་ཡག་པོ་འགྲོ་སེ། རོགས་པ་ཚང་མ་ཐུག་པ་ཚང་མ་ཐུག་རོགས་པ་ཐུག་ལྷོད་ལྷོད་བྱེད་ཁ་ལག་ཟ། ཇུས་སྤྲོ་བཏུང་། ད་ད་ལྟ་ཤི་ནས་ནང་ལོག་འགྲོ་གི་ཡོད། ཨ་ནི། འོ་དེ་བླུགས། ཚང་མ་ལོ་ཨ་ནི། ད་ང་ཚོ་དེང་གི་ནང་ལ་སླེབས་ཚར་ཡིན་ར། ཡང་ནང་ལས་ཀ་དེ་འགྲོ་ཆུ་ཡོང་དེ་དྲི་ལ་འགྲོ་ཆ། ཀོན་ཀླུཌ་བྱེད་ཐུབ་མ་སོང་། ཨ་ནི་ཚང་མ་ལོ། ད་རིང་བརྙན་ཐུང་དེ་ཙམ་ཡིན། ཨ་ནི། མཇུག་མ་བརྙན་ཐུང་ནང་ལོགས་ལ་མུ་མཐུད་ནས་མཇལ་ཡོང་། ཧ་ང་ད་ད་ད་ཅིག་ཆུ་ཚོད་9་པ་འགྲོ་རེད་ཤག་ཨ་ནི་ད་ལྷོད་ལྷོད་འགྲོ་ཅིག་སི་ཊ་ཌི་རུམ་ནང་ལོགས་ཡོད་ད། ང་རང་ནོ་ཊི་བུག་བྲིས། ཨ་ནི་སང་ཉིན་ག་ཅི་གྲ་སྒྲིག་འགྲོ་བྱས་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ཚང་མ་ལོ། ད་རིང་ཉིན་མོ་འདི་ཚགས་ཚུད་པོ་ཅིག་ཡོང་ཡོད་པའི་རེ་བ་ཡོད། ང་རང་ལ་ནི་ཆ་བཞག་ན་ད་རིང་ཉི་མ་ཡག་པོ་འགྲོ་སོང་། ཨ་ནི་སོ་སོའི་རོགས་པ་དེ་ཚོ་ཐུག་ཐུབ། ཨ་ནི་ཕལ་ཆེར་ཉི་མ་ཕྱེད་ཀ་འགྲོ་ཅིག་ད་བེད་ཟ་ཁང་དང་ཨ་ནི་ཀོ་ཧྥི་ཤོབ་དེ་ནང་ཀོ་ཧྥི་བཏུང་ས་ནང་བེད་ཁོ་རང་ཡང་སྐད་ཆ་འགྲོ་བཤད། ཡང་མ་བསམ་ཚུལ་བརྗེ་ལེན་འགྲོ་བྱས་དེ་འདྲ་བྱས་ནས་ལྷག་སོང་། ཉི་མ་ཚགས་ཚུད་པོ་ཞིག་གྲུང་སོང་། ད་རིང་ལྷོད་ལྷོད་བྱས་ནས་འདི་འགྲོ་རེད། ཚང་མ་ལོ་ཨ་ནི་ལྕགས་པོ་གནང་རོགས་རང་ནད་ཡམས་ཀྱིས། ཨ་ནི་གང་གཟབ་གཟབ་ཨ་ནི་གནང་རོགས་གནང་ཚང་མ་ལོ། ཨ་ནི་མཇུག་མ་བརྙན་ཐུང་ལ་མུ་མཐུད་ནས་མཇལ་ཡོང་། གལ་སྲིད་ཁྱེད་རང་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་རྙིང་པ་ཡིན་པ་ཡིན་ན་མུ་མཐུད་ལྟ་རོགས་གནང་། ཐུགས་རྗེ་གནང་ཚང་མ་ལོ། ཨ་ནི་མཇུག་མ་ལེ་ཚན་མཇལ་ཡོང་། བའི་བའི།